དེ་རིང་ཕྱི་ལོ་2021 ཕྱི་ཟླ་4 པ་ཚེས་པ་30། ད་ལྟ་དགོང་དྲོ་ཆུ་ཚོད་11 དང་སྐར་མ་29། ནས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནས་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ནས་དེ་རིང་ངས་ཡང་ཕུལ་དུ་བྱུང་བའི་སློབ་གྲྭ་རྒན་པའི་གཏམ་བཤད་ཟེར་ཡ་གི་སྒྲུང་ཞིག་བཤད་ཡ་ཡིན། སྒྲུང་འདི་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོའི་ཤེས་ཡོན་སློབ་གྲྭ་ལ་ནང་ལོགས་བསྡད་དུས་སྐབས་སུ། སློབ་སྤྱི་ཡང་མིན་ན་དགེ་རྒན་རྣམས་ཀྱིས་སློབ་ཕྲུག་ཚོ་ལ་ཕན་ཡག་གི་ཆེད་དུ། སློབ་གྲྭ་ཐོན་ཚར་མཁན་གྱི་སློབ་གྲྭ་རྒན་པ་སློབ་གྲྭ་ལ་གདན་དྲངས་ནས་སློབ་ཕྲུག་ཚོ་ལ་གཏམ་བཤད་བྱེད་བཅུག་གི་ཡོད་རེད་པ། འདི་གང་ཡིན་ཟེར་ན། འདི་སློབ་ཕྲུག་ཚོ་སློབ་གྲྭ་རྒན་པ་གི་མི་ཚེ་ཉམས་མྱོང་ཉན་ཐུབ་ན། ཁོ་རང་སོ་སོ་མ་འོངས་པ་ལ་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་མ་རེད། དམིགས་ཡུལ་ག་རེ་བཞག་དགོས་རེད། དམིགས་ཡུལ་འགྲུབ་དུས་དཀའ་ངལ་ག་རེ་འཕྲད་ཀྱི་རེད། སློབ་གྲྭ་རྒན་པའི་གི་མི་ཚེ་ཉམས་མྱོང་བལྟས་ནས་ཏོག་ཙམ་ཏོག་ཙམ་ཧ་གོ་ཐུབ་ཀྱི་རེད་བ། ཨོ་རེད་རེད། སྤྱིར་བཏང་ང་ཚོའི་འགྲོ་སྟངས་དེ་འདྲ་ཅིག་ཡོད་རེད་བ། ཨོ་རེད། སྤྱིར་བཏང་སྒྲུང་འདི་ཡང་སྤྱིར་བཏང་སློབ་གྲྭ་རྒན་པ་ཞིག་གི་གཏམ་བཤད་རེད་བ། ཕུལ་དུ་བྱུང་བའི་སློབ་གྲྭ་རྒན་པ་ཞིག་རེད། ཡིན་ན་ཡང་དེ་སློབ་གྲྭ་རྒན་པ་དེ་དངོས་གནས་བྱས་ན་ཕུལ་དུ་བྱུང་བ་ཞིག་རེད་མ་རེད། ཁྱེད་རང་ཚོས་སྒྲུང་འདི་ཉན་གིན་ཉན་གིན་རང་བཞིན་ཧ་གོ་འགྲོ་གི་རེད། ཨོ་ལགས་སོ། ང་རང་སྒྲུང་འདི་བཤད་འགོ་བཙུགས་ཡ་ཡིན། བརྩེ་བའི་སློབ་སྤྱི་དང་དགེ་རྒན་རྣམས་དང་སློབ་ཕྲུག་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་སློབ་སྤྱི་ཡིས་ང་སློབ་གྲྭ་འདི་ཁྲིད་ནས་སློབ་ཕྲུག་ཚོ་ལ་གཏམ་བཤད་བྱེད་ཡག་གི་གོ་སྐབས་སྤྲད་ཡ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་སེམས་གཏིང་ནས་དགའ་པོ་བྱུང་། ང་སྤྱིར་བཏང་1980 ལ་སློབ་གྲྭ་འདིའི་སློབ་གཉེར་མཐར་ཕྱིན་ནས་སློབ་གྲྭ་འདི་ནས་ཐོན་པ་ཡིན། བྱས་ཙང་དེ་རིང་ངས་སློབ་གྲྭ་འདི་རྒན་པ་ཞིག་ཡིན་པའི་ཆ་ནས་སོ་སོའི་མི་ཚེ་ཉམས་མྱོང་གི་སྐོར་ལ་སྐད་ཆ་ཁ་ཤས་ཤིག་ཞུ་ཡ་ཡིན། ངས་ལོ་20 ཙམ་གྱི་སྐབས་ལ་སློབ་གྲྭ་འདི་ཐོན་ཚར་ནས། དང་པོ་ལོ་ཁ་ཤས་ལ་ཡང་ཟ་ཁང་གི་ཞབས་ཞུ་བའི་ལས་ཀ་དང་། ཨར་ལས་ལ་སོགས་པའི་ཞོར་ལས་མང་པོ་བྱས་ནས་བསྡད་པ་ཡིན། བསྡད་དུས་སྐབས་ལ་ང་ལ་དམིགས་བསལ་གྱི་དམིགས་ཡུལ་དང་ཕུགས་བསམ་ཡོད་མ་རེད། ད་ག་བསྡད་དེ་ཡིན། ངའི་སེམས་ནང་ལ་དེ་འདྲའི་རང་དབང་ལྡན་པའི་འཚོ་བ་ཕལ་ཆེར་ཡག་ཤོས་རེད་བསམ་གྱི་ཡོད་རེད། དེ་ནས་ངའི་དགའ་རོགས་ཕྲུ་གུ་གཅིག་འཁོར་ཤག་དེ་དུས་ང་གཞི་ནས་འཚོ་བ་བརྟན་པོ་ཞིག་སྐྱེལ་དགོས་ནི་བསམ་སོང་། དེ་ནས་ང་གཞུང་གི་རྒྱུགས་སྤྲོད་ལ་གྲ་སྒྲིག་བྱས་པ་ཡིན། སྔོན་མ་ངས་འབད་བརྩོན་ཆེན་པོས་སློབ་གྲྭ་རྒྱུགས་སྤྲོད་ལ་གྲ་སྒྲིག་བྱས་མྱོང་ཡོད། བྱས་ཙང་དེ་འདྲས་ཀྱི་བག་ཆགས་བཟང་པོ་བཞག་ཡོད་རེད། ངས་དེ་ག་ནང་བཞིན་གྱི་སེམས་ཤུགས་ལ་བརྟེན་ནས་བདེ་བླག་ཏུ་གཞུང་ལས་ཀྱི་རྒྱུགས་སྤྲོད་འཕྲོད་ནས་གཞུང་གི་ལས་ཀ་ཞིག་རག་པ་རེད། བྱས་ཙང་ཆུང་དུས་སྐབས་ལ་བག་ཆགས་བཟང་པོ་བཞག་དེ་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོའི་སེམས་པ་ད་ལྟ་ཐེམ་པ་གང་གི་རིལ་མ་ནང་བཞིན་རེད། རླུང་པ་ག་བ་བཀྱག་ན་ཡང་རླུང་དང་མཐུན་པའི་ཕྱོགས་ལ་འགྲོ་གི་རེད། སེམས་པ་འགྱུར་ཆོག་ཆོག་ཡོད་རེད། གལ་སྲིད་ཁྱེད་རང་ཚོས་ད་ལྟ་ལས་དོན་ག་རེ་ཡིན་ན་ཡང་འབད་བརྩོན་ཐོག་ནས་བྱེད་ཀྱི་ཡོད་ན། མ་འོངས་པ་ལ་སྤྱི་ཚོགས་ནང་འཛུལ་ནས་ལས་ཀ་ཡང་དཔེ་ཡག་པོ་བྱེད་ཐུབ་ཀྱི་རེད། གལ་སྲིད་ཁྱེད་རང་ཚོས་ད་ལྟ་ནང་སྦྱོང་གཡར་གཡོར་བྱས་པ་དང་དགེ་རྒན་རྩིས་སྤྲོད་བྱེད་ཡག་གི་ལས་ཀ་ཡང་ཉི་མ་གང་འཁྱོལ་བྱས་ན། དེ་འདྲས་ཀྱི་གོམས་གཤིས་ཐེབས་ནས་མ་འོངས་པ་ལ་ལས་ཀ་བྱེད་དུས་ཡང་དེ་གཡར་རེ་དེ་ཉི་མ་གང་འཁྱོལ་བྱེད་ཡག་གི་བསམ་བློ་སླེབས་ཀྱི་རེད་ད། འོ་དེ་གལ་ཆེན་པོ་ཅིག་རེད། ཐོག་མ་གཞུང་གི་ལས་ཀ་བྱེད་དུས། ང་ཐོག་མ་གཞུང་གི་ལས་ཀ་བྱེད་དུས། ལོ་ཁ་ཤས་ཀྱི་རིང་། ངས་ནང་མིའི་འཚོ་བ་ཡག་པོ་སྐྱེལ་ཐུབ་པའི་ཆེད་དུ་ལས་ཀ་ལ་འབད་བརྩོན་བྱས་པ་ཡིན། གཞན་ཡང་གོ་གནས་འཕར་ཡག་གི་ཆེད་དུ་ཐབས་ཤེས་མང་པོ་བཏང་པ་ཡིན། དཔེར་ན་འགན་འཛིན་དང་འཆམ་པོ་ཆགས་ཀྱི་ཆེད་དུ་ ཨ་ནི་ཁོ་ལ་བསྟོད་ར་བཏང་ཡ་དང་། ཨ་ནི་གཞན་ཡང་ལས་ཁུངས་བྲོས་ནས་ཨ་ནི་ཁོ་དང་མཉམ་དུ་ཆང་རག་འཐུང་ཡ་འགྲོ་ཡ་དང་ཨ་ནི་ཐབས་ཤེས་མང་པོ་བཏང་པ་ཡིན། ཡིན་ནའང་དེ་ཐབས་ཤེས་བཏང་ཚར་ནས་དེ་ཡི་འབྲས་བུ་ཞེ་དྲག་ཐོན་ཡོད་མ་རེད། ཨ་ནི་བྱས་ཙང་ང་ལས་ཁུངས་ཤིག་གི་རྒན་པ་ཞིག་གི་གཞིས་ལ་སྐད་སྒྲ་ཁྲིད་ནས་ཨ་ནི་གཞི་ནས་ནང་དོན་གྱི་གནས་ཚུལ་ཧ་གོ་བ་རེད། ང་ཚོའི་ལས་ཁུངས་དེ་གཤམ་འོག་ལ་ལས་ཀ་བྱས་ན། སྤྱིར་བཏང་ནོར་ཤུགས་ཆེན་པོ་མ་ཤོར་ན་ལས་ཀ་ནས་ཕུད་ཀྱི་མ་རེད། ནས་གཞན་ཡང་འབད་པ་བྱེད་ཀྱི་མེད་ན་ཡང་། ལས་ཀ་བྱེད་པའི་དུས་ཡུན་རིང་ཚད་ལ་བརྟེན་ནས་གོ་གནས་འཕར་གྱི་རེད། ངས་ཨུ་ཚུགས་བརྒྱབ་ནས་འགན་འཛིན་ལ་བསྟུན་མཁས་བྱས་ན་ཡང་། ནས་འགན་འཛིན་གྱིས་ང་ལ་གོ་གནས་སྤོར་ཡག་གི་འདོད་པ་ཡོད་ན་ཡང་། དེ་གང་དྲན་དྲན་སྤོར་ཡག་ཡོད་མ་རེད། ཨོ། ང་རང་དེ་འདྲས་ཀྱི་གནས་ཚུལ་ཧ་གོ་རྗེས། ཨ་ནི་ང་རྩིས་ཤིག་བརྒྱབ་པ་ཡིན། ཨ་ནི་གལ་སྲིད་ང་རང་ཁང་པ་དང་མོ་ཊ་ཉོ་དགོས་ན། མ་མཐའ་ཡང་ལོ་40་འགོར་གྱི་རེད། ཨ་ནི་དེ་འདྲ་ཡིན་དུས། ང་སེམས་ཐག་གཙང་བཅད་བྱས་ནས། དངུལ་ཁང་ནས་བུ་ལོན་ཆེན་པོ་གཡར་ནས་ཁང་པ་རྫིག་པོ་དང་མོ་ཊ་རྫིག་པོ་ཞིག་ཉོས་པ་རེད། དེ་ནས་བཟུང་ང་སྤྱིར་བཏང་བུ་ལོན་སྤྲད་ཡག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། དེ་སོ་སོའི་གི་སྙན་གྲགས་དང་ཨ་ནི་ལས་ཀ་གི་གྲུབ་འབྲས་ཐོབ་ཡག་གི་བསམ་བློ་རྩ་བ་ཉིད་ནས་སླེབས་ཡོད་མ་རེད། དེ་བཞིན་ལོ་40་རིང་ལས་ཀ་བྱས་ནས་ང་རྦད་དེ་སེམས་ཤུགས་ཆག་སོང་། ལས་ཀ་ཡང་གཡར་རེ་གཡོར་རེ་བྱས་ནས་བསྡད་པ་ཡིན། སྟབས་ལེགས་པ་ཞིག་ལ་ང་ད་ལྟ་བུ་ལོན་སྤྲད་ཚར་ཙམ་ཡིན། ལམ་སང་རྩ་དགོངས་ཞུ་ཐུབ་ཀྱི་རེད། མདོར་བསྡུས་ནས་ང་ག་རེ་ཞུ་ཡ་ཡིན་ཟེར་ན། སྤྱི་ཚོགས་ནང་དུ་འཛུལ་ནས་འཚོ་བ་སྐྱེལ་ཡ་དེ་དངོས་གནས་ལས་སླ་པོ་ཡོད་མ་རེད། ཁྱེད་རང་ཚོས་སློབ་གྲྭ་གི་བལྟ་ཡག་གི་དུས་ཚོད་ཨ་ནི་ཡག་པོ་རྩིས་སྤྲོད་བྱེད་དགོས་རེད། འོ་ང་དེ་ཞུ་ཡ་ཡིན། ཨ་ནི་ང་སྤྱིར་བཏང་མི་ཕལ་པ་ཞིག་རེད། སློབ་སྤྱི་ག་རེ་བྱས་ནས་ང་ལ་སྐད་བཏང་ནས་ཨ་ནི་ཁྱེད་རང་ཚོས་ཉམས་མྱོང་བཤད་བཅུག་ཡ། ཨ་ནི་བཤད་བཅུག་པ་རེད། ངས་ཡང་ཧ་གོ་མ་སོང་། གལ་སྲིད་ངས་བཤད་པ་དེ་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་ཡོད་ན། ཨ་ནི་སེམས་ལ་བཅངས་རོགས་གནང་། ཕན་ཐོགས་ཀྱི་མེད་ན། ཨམ་ཅོག་གཅིག་ནས་ཉན། གཅིག་ནས་གློད་རོགས་གནང་། འོ་ཐུགས་རྗེ་གནང་། འོ་རེད་ལགས་སོ། ཨ་ནི་སྒྲུང་འདི་དེ་ཙམ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།